རྒྱས་ཨ་ནི་བཀྲ་ཤིས་བདེ་ལེགས། དམིགས་བསལ་གྱི་ད་འཛིན་གྲྭ་10པའི་སྤུ་གུ་ཚོ། ད་ཕལ་ཆེར་ཁ་སང་སློབ་ཚན་འདི་ཚོ་ནས་བྱས་ནས་མར་ཏོག་ཙམ་ལྟ་གི་ཡོད་ཀྱི་རེད། ཨ་ནི་མུ་མཐུད་ནས་ཕར་ལྟ་རོགས་བྱེད། དུས་ཚོད་ཐུང་ཐུང་དེ་ཕར་ད་བེད་སྤྱོད་ཡག་ཙམ་ཕར་བཏང་རོགས་བྱེད་ཞུ་ཡས་བྱས། ད་དེ་རིང་ང་ཚོ་མར་འགྲོ་ཡས་བྱེད་ར་དེ་ཁ་སང་ལབ་པ་ནང་བཞིན་Areas Related to Circle ནང་ལོགས་ནས་དེ་རིང་ང་དེ་པར་གཉིས་བཟོས་ཤིང་། གཅིག་ང་ཚོ་སྤྱི་བཏང་གི་ཐོག་ནས་ནམ་རྒྱུན་དུ་ཨ་ནི་ག་རེ་ཟེར་དེ་ཨང་རྩིས་བེད་སྤྱོད་བཏང་ཤེས་མ་ཤེས་ཀྱི་ཐོག་ནས་ནོར་འཁྲུལ་ག་རེ་ཡོང་གི་ཡོད་མེད་གཅིག་བྱས། ཨ་ནི་དེ་རིང་ངའི་བི་ཌིའོ་གཉིས་པ་དེ་ར་ཐུང་ཐུང་ཐུང་གཉིས་བཟོས། གཉིས་པ་དེ་ལ་ཨ་ནི་ང་ཚོ་གི་ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་མར་རྩིས་རྒྱག་གི་ཐོག་ནས་ཡིན། སོ་དང་པོ་དེ་ལ་གང་ཡིན་ལབ་པ་ཡིན་པ་ཡིན་ན། སྤྱི་བཏང་ང་ཚོའི་ནོར་འཁྲུལ་གཅིག་ག་རེ་བཟོ་འདུག་ན་ནམ་རྒྱུན་དུ་རེད་ད། ངས་ག་རེ་ཚོར་འདུག་གི་འདུག་ལབ་པ་ཡིན་པ་ཡིན་ན། དེ་ནས་ཨ་ནི་འགའ་ཤས་ལབ་ཀྱི་འདུག་དེ། དེ་ནས་རྡ་རམ་ས་བར་དུ་ག་རེ་ཟེར་གོ་པལ་པུར་ནས་རྡ་རམ་ས་བར་དུ་ཨ་ནི་ཐག་རིང་ལོས་ཡོད་རེད་ལབ་སོ། དེ་ནས་སུ་ཇཱ་བར་དུ་ཐག་རིང་ལོས་ཡོད་རེད། འགའ་ཤས་ཀྱི་ཁ་རྒྱུན་ནང་ལ་ག་རེ་འདུག་ལབ་པ་ཡིན་པ་ཡིན་ན། ཨ་ནི་ལམ་སང་ལབ་ཀྱི་འདུག་སྐར་མ་45ཙམ་ཡོད་རེད་ལབ་སོ། ཆུ་ཚོད་1ཙམ་ཡོད་རེད་ལབ། དངོས་གནས་བྱས་ན་ངས་ཀྱི་དེ་མེ་ཐེ་མེ་ཊི་ཀལ་གྱི་ཐོག་ནས་རེད་བ་དེ་ངས་ནོར་རེད་བསམ་གི་དྲན་གྱི་ཡོད་རེད། ག་རེ་བྱས་ནོར་འདུག་ལབ་པ་ཡིན་པ་ཡིན་ན། ཆུ་ཚོད་1ཡོད་ལབ་ན་ཆུ་ཚོད་1དེ་གོམ་པ་བརྒྱབ་ནས་ཆུ་ཚོད་1ལབ་དགོས་རེད། མོ་ཊ་ནང་ལ་འགྲོ་ན་རེད། སྦག་སྦག་ལ་འགྲོ་ན་ལབ་རེད། ག་རེ་ཐོག་ནས་ཆུ་ཚོད་1ལབ་ཀྱི་ཡོད་རེད། སོ་དེ་མིན་པ་བྱས་ར་ད་རྒྱ་གར་ཕྲུ་གུ་མང་ཆེ་རེད་ག་རེ་ལབ་ཀྱི་འདུག་ལབ་ན་དེ་འདྲའི་ལུགས་ཡོད། ག་རེ་སྤྲད་པ་དེ་ཁོང་ཚོས་ཀྱི་ཌི་སི་ཊེན་སི་ག་རེ་སྤྲད་པ་དེ་ལབ་ཡག་ལུགས་སྲོལ་ཞེ་པོ་ཅིག་ཡོད་རེད། རེད་བ། ང་ཚོ་ལབ་ན་ཅིག་དེ་ནི་ཡར་ཙམ་འགྲོ་ན་ག་ཚོད་རེད་ན་སྐར་མ་15ཙམ་དགོས་རེད་ལབ་སོ་རེད། དེ་མིན་པ་བྱས་ར་ཨ་ནི་ཀི་ལོ་མི་ཊར་ལ་ཀི་ལོ་མི་ཊར་3ཙམ་ཡོད་རེད། ཀི་ལོ་མི་ཊར་37ཙམ་ཡོད་རེད་ལབ། ཀི་ལོ་མི་ཊར་47ཙམ་ཡོད་རེད་ལབ་སོ། དེ་ཀི་ལོ་མི་ཊར་གྱི་ཐོག་ནས་ཚུར་ལབ་པ་ཡིན་པ་ན་ཨེ་ཀུ་རེ་སི་ཏག་ཏག་ཚར་རེད། ལམ་སང་གོ་ཚོད་ཀི་ལོ་མི་ཊར་དེ་ལ་གི་བགོ་བཤའ་གས་གས་མེད་པ་ཁོ་ཕིག་སི་ར་ནི། སོ་དེ་འདྲའི་ཐོག་ནས་གཅིག་བྱས། གཉིས་པ་དེ་ལ་ར་ཨ་ནི་ང་ཚོ་ཕྲུ་གུ་ལ་ཨང་རྩིས་ཤེས་ཀྱི་མི་འདུག་ཞེས་མ་ཤེས་པ་མ་རེད། དཔེ་སི་མར་ཊི་ཡོད་རེད་ཕྲུ་གུ། ག་རེ་སི་མར་ཊི་འདུག་ལབ་པ་ཡིན་པ་ན་ར་ཕྲུ་གུ་ཞིག་ལ་སྒོར་མོ་100སྤྲད་རྔན་པ་ཉོ་ག་བཏང་བ་རེད། ཚོང་ཁང་ནང་། ཚོང་ཁང་ནང་ལ་རྔན་པ་ཉོས་ར་ཁོས་རྔན་པ་མང་པོ་ཞིག་ཉོས་བསྡད་ར། ཨ་ནི་ཁོས་རྔན་པ་ཚང་མ་རྩིས་རྒྱག་པ་སོ་རྔན་པ་ལ་འགྲོ་སོང་ག་ཚོད་བཏང་ན་སྒོར་མོ་75བཏང་ར། ཨ་ནི་ལམ་སང་ག་ཅིག་རེད། རྔན་པ་དེ་ཁྱེར་ལམ་སང་འགྲོ་མ་རེད། ཁོས་ག་ཅིག་རེད། 75རྔན་པ་དེ་རག་པ་ཡིན་པ་ཡིན་ན་དེ་ལྷག་མ་ཞིག་ཕ་གི་ལྷག་ཡོད་ཁོས་འགོ་ཚུགས་ཚར། ལྷག་པ་དེ་ཡང་ཁོ་25ལྷག་པ་དེ་འགོ་ཚུགས་དགོས་རེད། བྱས་ཙང་ཁོས་སྒུག་བསྡད་ཀྱི་རེད། ག་རེ་སྒུག་བསྡད་ཀྱི་རེད། ལྷག་མ་དེ་སྒུག་བསྡད་ཀྱི་རེད། དེ་ག་རེ་སྟོན་གྱི་འདུག་ན་ཁོས་100ནས་75འཐེན་ནས་25དེ་ལྷག་ཡོད་དུས་ཁོས་འགོ་ཚུགས་ཀྱི་ཡོད་རེད། ད་ཡིན་ན་ཨང་ཀི་ལ་མར་ཕབ་ནས་དེབ་ནང་བྲིས་ལབ་པ་འགྲོ་ནོར་འཁྲུལ་བཟོ་མཁན་མང་པོ་ཡོད་རེད་དེ། So this is my common mistake རེད། ཨ་ནི་ཁོ་ཨང་ཀི་ལ་ཨང་རྩིས་ལབ་དུས་ཏོག་ཙམ་ཞེད་སྣང་འདྲ་སྐྱེ་བའི་རྒྱུ་མཚན་ལ་བལྟས་ནས་ཆགས་ཀྱི་ཡོད་རེད་མ་གཏོགས་ཁོ་དངོས་གནས་བྱས་ན་ཨང་རྩིས་ཡོད་རེད་ན་དཔེ་གཞི་རྩ་ཁོ་རང་ཨང་རྩིས་ཡག་པོ་ཡོད་རྟགས་རེད་དེ་ཚང་མ། གཅིག་བྱས་ད་ད་ནང་བཞིན་ང་ཚོ་ར་ཨ་ནི་ཅིག་བོད་པ་ལ་དེ་མང་པོ་ཡོང་གི་འདུག་ནོར་འཁྲུལ། ཅིག་ད་དཔལ་འབྱོར་ཏོག་ཙམ་ཡར་རྒྱས་ཕྱིན་པའི་རྣམ་པ་ཡིན་གྱི་རེད་བ། ང་ཚོ་ནམ་རྒྱུན་དུ་ཅིག་འཁྱམ་འཁྱམ་ཕྱིན་ཁྲོམ་ཐོག་ལ་འགྲོ་བསྡད་པའི་སྐབས་སུ་ར་ཁྲོམ་ཐོག་ལ་འགྲོ། ཨ་ནི་ཞོར་ལ་འགྲོ་ར་ཨ་ནི་ཚད་གཞི་དང་དེ་ནས་རྩིས་ཅིག་མ་རྒྱག་པ་བྱས། ཨ་ནི་སྙིང་རྗེ་པོ་ཞིག་མཐོང་ན་ད་དེ་ངས་ཀྱི་བི་ག་ས་ས་སྟན་དེ་སྙིང་རྗེ་པོ་ཞིག་འདུག་དེ་ཁང་པ་ལ་ཏག་ཏག་ཞིག་ས་རེད་བསམ་བསམ་འདྲ་བྱས་ར་ཉོས། ཨ་ནི་ལྷག་བསྡད་རྒྱུ་མ་འདང་རྒྱུ་དེ་འདྲས་མང་པོ་ཡོང་གི་འདུག་ཡང་ང་ཚོ་ཡིན། དེས་ག་རེ་སྟོན་གྱི་འདུག་ལབ་པ་ན་ང་ཚོ་ཨང་རྩིས་ཀྱི་ཏོག་ཙམ་གོ་རྟོགས་བྱེད་ར་དེ་ང་ཚོ་སྐྱོ་དྲགས་པ་ནི་མེད་ན་བསམ་བསམ་ཞིག་དངོས་གནས་བྱས་ནས་རེད་བ། དེ་གི་ཅ་ལག་དེ་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་རེད་བ། དང་པོ་ནང་དེ་ཚད་ཞིག་རྒྱག་དང་། ནང་ཕར་དེ་ཚད་ཞིག་རྒྱག་དང་། ཚད་རྒྱག་རྒྱུ་དེ་མར་ཁྱེར་ནས་བྱས་ན། ཐེངས་འགའ་ཤས་ངེད་ཀྱི་ཡི་གེ་ཐོག་ལ་རྡ་རམ་ས་ཐོག་ལ་ཨ་ནི་དེ་འདྲས་ཀྱི་དེ་འདྲས་བྱས་པ་མཐོང་མྱོང་། ཨ་ནི་དེ་འདྲས་འདུག་སྐུད་པ་ཁྱེར་ནས་བྱས། ཆག་པ་བཟོས། ཨ་ནི་རས་ཆ་ཉོ་ས་དེ་ལ་སྐུད་པ་དེ་སྤྲད་ཀྱི་འདུག་ཨ་ནི་སྐུད་པ་དེ་ལ་ཚད་བརྒྱབ་ནས་ད་རུང་ཚད་གཞི་ཏག་ཏག་འཁེལ་བའི་རྟགས་རེད་བ། འདི་མ་གཏོགས་ར་ཅིག་མཐོང་བ་དང་ཉོས། ཨ་ནི་ཕ་གིར་མ་བཏང་ཡང་ལྷག་མ་ལྷག་ལྷག་མ་ལྷག་ནི་སྟུག་པོ་ཁེལ་སྟུག་པོ་དགོས་རྒྱུ་ནི་འགྲོ་སོང་འཕྲོ་བརླག་རེད་བ། སོ་འདི་འདྲས་མ་སོང་ཙང་ཚད་གཞི་ཞིག་བརྒྱབ། འདི་གཞིར་བཟུང་ཕར་ཉོས་བསྡད་པ་ཡིན་པ་ན་ཨ་ནི་ཅིག་ཁོ་དངུལ་གྱི་ཐོག་ནས་བསམ་བློ་བཏང་བསྡད་པ་ཡིན་པ་ན་ཁོ་སེབ་རེད་བ། ཅེས་འདི་འདྲས་ཀྱི་ཡང་ཨང་རྩིས་ཐོག་ནས་སྤྱི་བཏང་གང་ག་རེ་འགྲོ་བཞིན་པ་ཡིན་ན་འདི་འདྲའི་ཐོག་ནས་ཡང་ཏོག་ཙམ་སྤྱི་བཏང་ཨང་རྩིས་ཐོག་ལ་ཕར་བསམ་བློ་བཏང་ཐུབ་ན་ཡག་པོ་འདུག་བ། ཚོང་རྒྱག་མཁན་འདྲ་བོ་ཆ་བཞག་པ་ཡིན་པ་ན་རེད་བ། ནང་ལ་འགན་འཁྱེར་ནས་སྤུ་གུ་འགན་འཁྱེར་རེད་བ། ཚོང་ཁང་ནང་ལ་བསྡད་ནས་རྩིས་རྒྱག་མཁན་ཅིག་འདུག་བ། འདིའི་ཨང་རྩིས་དེ་དང་ག་གེ་མ་བྱེད་མཁན་བར་ལ་ཁྱད་པར་ཞེ་དྲག་ཡོད་རེད། སོ་དེའི་ནང་སོ་དེ་སྤྱི་བཏང་ཐོག་ནས་བྱས། སྤྱི་བཏང་གཉིས་པ་དེ་ལ་ག་རེ་ལབ་པ་ཡིན་པ་ན་ད་གལ་སྲིད་ང་ཚོས་ཀྱི་ད་ང་ཚོ་དེ་ཊོ་པིག་ད་ག་རང་འགྲོ་གི་ཡོད་སོང་ཙང་རེད་བ། གལ་སྲིད་ང་ཚོ་ལ་དེ་འདྲས་ཀྱི་སར་ཀལ་ཞིག་ཡོད་ན། སར་ཀལ་ཅིག་ཡོད་ཆ་བཞག་གལ་སྲིད་ང་ལ་དེ་འདྲས་ཀྱི་སར་ཀལ་ཅིག་ཡོད་ན་ད་སར་ཀལ་དེ་ག་རེ་རེད། སར་ཀལ་ཆེ་ཆུང་འདྲ་མ་འདྲ་བ་རེད། དེ་ཡང་སར་ཀལ་རེད་བ། དེ་ཡང་སར་ཀལ་རེད་བ། དེ་ཡང་སར་ཀལ་རེད། ད་སར་ཀལ་དེ་འདྲ་སྤྲད་ཡོད་པ་ཡིན་པ་ན། འདི་ཚོ་ལ་ང་ཚོ་དཀྱིལ་མ་ཡོད་མ་རེད། དེ་ལ་དཀྱིལ་མ་མཐོང་ཡོད་མ་རེད། དེ་ལ་དཀྱིལ་མ་མཐོང་ཡོད་མ་རེད། ཡིན་ན་དེ་ལ་དཀྱིལ་མ་ཡོད་ལབ་ན་དཀྱིལ་མ་ཡོད་རེད། དེ་ནི་ཏག་ཏག་སྟོན་ཡོད་རེད། དེ་ག་རེ་བྱས་ག་རེ་གིས་བྲིས་རྒྱུ་ལབ་ན་ཀམ་པས་ཀྱིས་བྲིས་ཡོད་རེད། ཀམ་པས་བྲིས་པ་ཡིན་པ་ཡིན་ན་ཁོ་དཀྱིལ་མ་དོན་འགྲུབ་རེད་བ། ད་ནང་བཞིན་ང་ཚོ་ཅིག་སྐབས་སུ་ཐག་པ་དེ་འདྲ་བེད་སྤྱོད་བཏང་འདུག་པ་སྒོར་སྒོར་བྲིས་ནས་བྲིས་པ་ཡིན་པ་ཡིན་ན། དེ་ཡང་ང་ཚོས་ཀྱི་ཁོ་དཀྱིལ་མ་ཧ་གོ་ར། ད་འགའ་ཤས་ང་ཚོ་དེ་འདྲས་ཀྱི་ཨ་ནི་འདི་མེད་རེད། ད་དཀྱིལ་མ་དེ་འདྲ་མེད་པ་བྱས། འདི་ག་ལ་ང་ཚོ་འདི་བགོ་བཤའ་རྒྱག་པ་ད་འདུག་ས་ཆུ་ཆུ་ཆུ་ནས་འདི་ལ་ཡོད་ང་ཚོས་ལོ་ཟླ་12ཚང་མ་འདི་ག་ལ་སྟོན་དགོས་ན། ལོ་ཟླ་ཚང་མ་འདུག་སྟོན་དགོས་ན་ད་དེ་དཀྱིལ་མ་དེ་ཅི་མི་རྙེད་པ་དགོས་རེད་བ། ད་དཀྱིལ་མ་ཟེར་ལ་ད་དེ་སྤྱིར་བཏང་རང་རེད་ད། སོ་དེ་རིང་ངས་ག་རེ་ལབ་ཡིན་ལབ་པ་ཡིན་པ་ན་སར་ཀལ་བྱེད་པ་ཡིན་པ་ན་སར་ཀལ་དེ་གི་སེན་ཊར་བཙལ་སྟངས་དེ་མར་ལབ་ཡིན། སར་ཀལ་དེ་གི་སེན་ཊར་དེ་ག་འདྲ་བཙལ་དགོས་འདུག་ཁོ་ཁག་པོ་གང་ཡང་མ་རེད། སོ་སེན་ཊར་བཙལ་བ་ལ་ག་རེ་བྱེད་དགོས་ལབ་པ་ཡིན་པ་ན། འདི་གི་སར་ཀམ་ཕ་རེན་སི་རེད་ལ། སར་ཀམ་ཕ་རེན་སི་ནང་ལོགས་ལ་པོའིན་ཊི་གསུམ་ཅིག་བརྒྱབ། པོའིན་ཊི་གསུམ་ག་པར་བརྒྱབ་ན་འགྲིག་རེད་ད། དེ་རྒྱག་དགོས་ས་དེ་མེད་པ་ཅིག་དེ་རྒྱག་ན་འགྲིག་རེད། ག་པར་རྒྱག་ན་རྒྱག་གང་ལྟར་པོའིན་ཊི་གསུམ་ཅིག་འདི་སྒང་ལ་ནས་གཅིག་དེ་ལེན་པ་ཆ་བཞག་གཅིག་དེ་ལེན་པ་ཆ་བཞག་གཅིག་དེ་ལེན་པ་ཆ་བཞག་ཨ་ནི་འདི་གསུམ་དེ་ཚུར་མཐུད་བཞག་ད། རེད་བ། འདི་དེ་ནང་ལ་མཐུད། འདི་ཕར་མཐུད། འདུག་སེ་ཕར་མཐུད་བཞག་ད་རེད་བ། ད་ང་ཚོ་སེན་ཊར་ཧ་གོ་མ་རེད་བ། ད་འདི་སེན་ཊར་དེ་བཙལ་བ་ལ་གཅིག་ང་ཚོ་ག་རེ་བེད་སྤྱོད་བཏང་ལབ་ན་འདི་ཀམ་པ་སི་བེད་སྤྱོད་བཏང་། ཀམ་པ་སི་བེད་སྤྱོད་བཏང་ནས་ང་ཚོ་ཀམ་པ་སི་དེ་ག་རེ་བཙལ་བ་ལབ་ན་པར་པེན་ཌི་ཀུ་ལར་བྷའི་སེག་ཊར་ལབ་ཅིག་ང་ཚོ་གིས་སྦྱངས་མྱོང་ང་། ཆུང་ཆུང་སྐབས་སུ་པར་པེན་ཌི་ཀུ་ལར་བྷའི་སེག་ཊར། དེ་འདྲ་བྱེད་པ་ཡིན་པ་ཡིན་ན་འདི་ངེད་ཀྱིས་གཅིག་པ་གཅིག་རྐྱང་བགོ་བཤའ་བྱས་ཨ་ནི་ཁོ་ནན་ཏི་ཡོད་མཁན་ཞིག་བྲིས་ལབ་པ་ཡིན་ན་པར་པེན་ཌི་ཀུ་ལར་བྷའི་སེག་ཊར་རེད་བ། དེ་འདྲ་འགྲོ་བཞིན་ན་དེ་ལ་པར་པེན་ཌི་ཀུ་ལར་བྷའི་སེག་ཊར་ལ་བྷའི་སེག་ལབ་ན་ཁོ་ཕྱེད་ཀ་ཏག་ཏག་བཏང་ར་དེ་དཀྱིལ་མ་སླེབས་དགོས་རེད། པར་པེན་ཌི་ཀུ་ལར་དེ་ནས་ནན་ཏི་སླེབས་པ་ཅིག་བཟོས་ལབ་རེད། འདི་ལ་པར་པེན་ཌི་ཀུ་ལར་ཡིན་པ་གང་ཞིག་བྷའི་སེག་ཡ་བྱེད་མཁན་ཅིག་འོ་དེ་འདྲ་ཅིག་བཟོས་ལབ་ག་འགྲོ་དགོས་སོ། ཁོ་ག་ཅིག་ལབ་ན་ཀམ་པ་སི་དེ་བཙུགས་སྒང་ལ་ཨརཀ་བྲིས་བར་ལ་ཨརཀ་གཅིག་པ་ཡང་བྲིས་དེ་ཀམ་པ་སི་བཙུགས་ཨརཀ་བྲིས་དེ་ཨ་དེ་འདུག་སེ་མར་ཇོ་ཡིན་བྱས་དང་ག་ཅིག་ནས་དེ་ཏག་ཏག་བར་ག་ཅིག་ནས་ཁོ་ག་ཁོ་ཕྱེད་ཀ་ཡང་བཏང་གི་རེད། དེ་ནན་ཏི་ཡོད་རེད། འོ་དེ་དེ་ལ་ཐེངས་གཉིས་བྲིས་རེད། ཀམ་པ་སི་དེ་བཙུགས། བ། ཀམ་པ་སི་དེ་བཙུགས་ར། དེ་ཨརཀ་བྲིས། དེའི་ཆེ་ཆུང་གཅིག་པ་གཅིག་རྐྱང་ག་བྲིས། སྒང་ལ་བྲིས། ཕར་ཕྱོགས་ལ་ཡང་བྲིས་གཅིག་པ་གཅིག་རྐྱང་ར། ཀམ་པ་སི་ལེན། དེ་ཀཊ་བྱས། དེ་སྒང་ལ་ཀཊ་བྱས། ད་དེ། དེ་པོའིན་ཊི་ཐུག་ད་ཕར་དེ་གཉིས་ཇོ་ཡིན་བྱས་ཚུར། དེ་གཉིས་ཇོ་ཡིན་བྱས་འདུག་སེ་ཕར་ན། གཅིག་པ་གཅིག་རྐྱང་གཞན་ཡང་དེའི་བྷའི་སེག་བྱས། ཀཊ་བྱས། དེ་འདུག་སེ་ཕར་ལི་ར། ད་ཁོ་གཉིས་ཐུག་ས་བྱོས་ར། ཁོ་གཉིས་ཐུག་ས་དེ་རང་བཞིན་ཁོ་ག་རེ་ཆགས་རེད། སེན་ཊར་ཆགས་ཚར། སོ་དེ་ཡང་ང་ཚོས་ཀྱི་སྤྱིར་བཏང་སར་ཀལ་བྱེད་པ་ཡིན་ན་སར་ཀལ་དེ་གི་སེན་ཊར་བཙལ་དགོས་འདུག་བསམ་པ་ཡིན་ན་དེ་འདྲས་ཞིག་གི་བེད་སྤྱོད་བཏང་ནས་ང་ཚོས་ཀྱི་སེན་ཊར་དེ་བཙལ་ཐུབ་ཀྱི་རེད་ལས་གཅིག་བྱས་དེ་རིང་གི་དང་པོ་དེ། ད་གཉིས་པ་དེ་ཏོག་ཙམ་གལ་ཆེན་པོ་ཡིན། ད་ང་ཚོ་དེ་སྤུ་གུ་ཚོ་ལ་ཡང་ཡོད་ད་དེ་ཕན་ཐོགས། ང་ཚོ་ནམ་རྒྱུན་ག་རེ་ལབ་ཡོད་ལབ་ཡིན་པ་ན་པའི་པའི་པའི་ལབ་ཀྱི་ཡོད་བ། པའི་གི་ཝེ་ལུ་དེ་ག་འདྲ་སེ་སླེབས་འདུག་ལབ་ན། པའི་གི་ཝེ་ལུ་ག་འདྲ་སེ་སླེབས་འདུག་ལབ་ཡིན་ན་རོ། པའི་གི་ཝེ་ལུ་དེ་པའི་གཅིག་པུ་ཡང་དེ་རོ། པའི་འདུག་ཟེར། པའི་གི་ཝེ་ལུ་དེ་ག་རེ་རེད། ག་འདྲ་སེ་སླེབས་འདུག་པའི་ཝེ་ལུ་དེ་ཀོན་སི་ཊེན་ཊི་རེད། ཀོན་སི་ཊེན་ཊི་ལབ་ན་ཕིག་སི་རེད། ཁོ་འགྱུར་བ་ག་གེ་མེད། སོ་ད་དེ་ག་འདྲ་སེ་སླེབས་འདུག་ལབ་ན་རོ། འཛིན་གྲྭ་བདུན་པ་དུ་ལ་ངས་ནམ་རྒྱུན་ག་ཅིག་ལབ་ན་ཐང་ལ་ཕྱིན་སྤུ་གུ་ཚོ་ཕར་སྡེ་ཚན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 ་ལ་ཕར་བཞག་ཨ་ནི་སོ་སོ་སར་ཀལ་ག་འདྲ་བྲིས་ན་བྲིས་ལབ། ད་སར་ཀལ་བྲིས་ལབ་ན་འགའ་ཤས་ཀྱིས་ཆུང་ཆུང་བྲིས་རེད། འགའ་ཤས་ཀྱིས་ཆེན་པོ་བྲིས་རེད། ལོགས་ཀ་ལོགས་ཀ་བྲིས་སྲིད་རོ། ད་གང་ལྟར་སར་ཀལ་ཆེ་ཆུང་ག་རེ་བྲིས་ན་ཁྱད་པར་ཡོད་མ་རེད། དེ་གི་ནང་བཞིན་དེ་ཆེན་པོ་ཞིག་བྲིས། དེ་ལ་ཆུང་ཆུང་བྲིས་པ་རེད། གུ་རུབ་གཅིག་གིས་འདི་བྲིས་པ་རེད། གུ་རུབ་གཅིག་གིས་དེ་ནས་ཆེན་པོ་ཞིག་བྲིས་པ་རེད། ཁྱད་པར་གང་ཡང་ཡོད་མ་རེད། དེ་ཡང་ཁོའི་གི་ཨར་རེད། དེ་ཡང་ཁོ་རང་གི་ཨར་རེད། བྱས་ཙང་སར་ཀལ་ག་རེ་མོ་ག་རེ་བྲིས་པ་ཡིན་པ་ན་རོ། ང་ཚོ་ག་རེ་ཚད་རྒྱག་དགོས་འདུག་ལབ་ན། འདི་ཡི་སར་ཀམ་ཕ་རེན་སི་ཟེར་བ། དེ་སྐུད་པ་བཞག་འདི་ག་ལ་སྐུད་པ་འདུག་འདུག་སེ། སྐུད་པ་འདུག་སེ་ར། འདུག་སེ་ཁོ་སར་ཀལ་ཆེ་ཡོང་སོང་ཙང་སར་ཀམ་ཕ་རེན་སི་རང་བཞིན་གྱིས་རིང་ང་རེད་རོ། སར་ཀམ་ཕ་རེན་སི་དེ་མར་གཅིག་བྲིས། སི་བྲིས་རོ། སི་བྲིས། འདི་གང་ལ་ར་འདི་ག་ལ་རེད། ང་ཚོ་ཌའི་མི་ཊར་ལབ་ར། ཌའི་མི་ཊར། ད་སེན་ཊར་ཧ་གོ་ན་ཌའི་མི་ཊར་ལས་སླ་ར། སེན་ཊར། སེན་ཊར་ཧ་གོ་ཡིན་ན་སེན་ཊར་ནས་ཕར་ཐག་པ་ཞིག་འདུག་སེ་ཕར་བཏང་ཞིག་ད་ཁོ་ག་ཅི་རེད། ཌའི་མི་ཊར། བྱས་ཙང་སར་ཀམ་ཕ་རེན་སི་དེ་སྒང་ལ་ཌའི་མི་ཊར་གྱི་བགོས་དང་སྤུ་གུ་ཚོ་ལ་ཨང་སར་ག་རེ་རེད་ཅིག་ལེན་པ་བྱ། ད་ནི་འདི་ཡང་སྤུ་གུ་འདི་གི་ར་སར་ཀམ་ཕ་རེན་སི་ལེན་འདུག་སེ་ཕར་ཐག་པ་ཚ་འདི་ལེན་གི་ར། ཁོ་རང་ལ་སར་ཀམ་ཕ་རེན་སི་རེད་གི་ར། འདི་ག་ལ་ཡང་ཁོ་རང་ལ་ག་རེ་རེད། ཌའི་མི་ཊར་ཞིག་རེད་ར། སར་ཀམ་ཕ་རེན་སི་དེ་ལ་ཌའི་མི་ཊར་ཞིག་དང་། ཆུང་ཆུང་དེ་གི་ཨང་སར་ག་རེ་སླེབས་འདུག་ཆེ་དེ་གི་ཨང་སར་ག་རེ་འདུག་ཅེས་ང་ཚོ་དཔྱད་པ་བྱེད་ག་འགྲོ་དགོས་སུ། ཌེ་སི་མལ་ལ་བཏང་ན་3.14 ཌོཊ་ལགས་ཟེར་རེད། དེ་ལ་3.14 ཌོཊ་ནང་ལ། གལ་སྲིད་ཕ་རེག་ཤན་ནང་བཏང་བ་ཡིན་ན་22 by 7 ལས་སྲིད་རེད། 22 by 7 ཨེ་པྲོག་སི་མེ་ཊི་འདི་འདྲས་སླེབས་ཀྱི་རེད་ལབ། ད་སར་ཀལ་ཆེ་ཆུང་ལ་ཁྱད་པར་ཡོད་མ་རེད། བྱས་ཙང་ག་རེ་ཁྱད་པར་སྟོན་གྱི་འདུག་ལབ་པ་ཡིན་པ་ཡིན་ན་སར་ཀམ་ཕ་རེན་སི་དང་ཌའི་མི་ཊར་དེ་གི་ཨ་ནི་ག་རེ་སྟོན་གྱི་འདུག་ལབ་ན་པའི་ཡིན། བྱས་ཙང་པའི་གི་ཝེ་ལུ་ག་རེ་ཅིག་འདུག་ལབ་ན་C by D ལ་དང་ཨ་ནི་དེ་ང་ཚོ་གི་པའི་གི་ཝེ་ལུ་རག་གི་རེད་ལབ། ད་པའི་གི་ཝེ་ལུ་ག་ཚོད་རེད། 3.14 དེ་ཁ་སང་ང་ཚོ་གི་གྲོས་བསྡུར་ཏོག་ཙམ་ཞིག་ང་ཚོ་དེ་འདྲ་བྱུང་བ་རེད། ཨོ་ཡ། ད་འདི་ང་ཚོ་ག་སོ་རེད། སྤྱི་བཏང་གི་ཐོག་ནས་རང་ཡིན། ད་འདི་གི་རྗེས་ཀྱི་ང་ཚོ་བི་ཌི་ཡོ་བྱས་པ་འདི་མ་ང་ཚོ་ཀལ་ཀུ་ལེ་ཤན་ལ་མར་ཁ་ཐུག་འགྲོ་ཡ་ཡིན་ཞུ་ཡིན། མར་ཁ་ཐུག་ལ་ང་ཚོ་ཀལ་ཀུ་ལེ་ཤན་ལ་མར་འགྲོ་ཡིན་པ་ན་ངས་དེ་རིང་སྔོན་ལ་ག་ཅིག་ལབ་ཡིན་པ་ཡིན་ན། ཨ་ནི་ཨེག་ཛམ་པལ་གཉིས་ཤིག་ཕར་བཞག་དེ་ཨེག་ཛམ་པལ་ལ་ལྟ་ནས་ཨ་ནི་འདི་ནང་ལ་དྲི་བ་བཞི་ཞིག་སྤྲད་ཡོད། འདི་དྲི་བ་བཞི་དེ་ཨ་ནི་ཁྱོད་རང་ཚོས་ཕར་ནང་ལས་བྱེད་ཡིན། ད་འདི་དྲི་བ་དེ་ག་འདྲ་སེ་བྱེད་དགོས་འདུག་ངས་འདི་ནང་ལ་ཨེག་ཛམ་པལ་གཉིས་སྤྲད་འོ། དེ་རིང་ང་ཚོ་ག་ནས་ན་ཨེག་ཛམ་པལ་སིམ་པལ་གཉིས་ཞུས། དེ་ལས་སླ་པོ། དང་པོ་དེ་ལས་སླ་པོ་རྙེད་ན་ནི་རྗེས་ལ་བྱེད་ཀྱི་ཏོག་ཙམ་གྱི་འདོད་པ་སླེབས་ཀྱི་རེད་བ། དང་པོ་རུ་དེ་ཁག་པོ་ཞིག་སྤྲད་བཞག་པ་ཡིན་པ་ནི་ཕལ་ཆེར་སང་ཉིན་ཡང་དེ་ཕར་ཁ་རྒྱབ་པའི་ཉེན་ཁ་ཡོད་རེད། དེ་ཡིན་པ་སོང་དེ་རིང་ངས་ཏོག་ཙམ་གྱི་སིམ་པལ་གཉིས་སྤྲད། ཨ་ནི་དེའི་རྗེས་ལ་ད་སང་ཉིན་བྱས་ན་ང་ཚོ་ཏོག་ཙམ་གྱི་དྲི་བ་ཁག་རུ་ཁག་རུ་ཕར་བཏང་འགྲོ་ཡིན། བྱས་ངས་ཨེག་ཛམ་པལ་དང་པོ་དེ་ག་འདྲ་སེ་ལབ་ཡིན་པ་ན། Example number one. གལ་སྲིད་ང་ཚོ་ལ་འདི་འདྲའི་རི་མོ་བརྗོད་ན་རོགས་ད། ངས་ཚོན་ཁྲ་ཅིག་བྲིས་བཞག་རོགས། འདི་འདྲའི་གི་ང་སི་ཀུ་ཝེར་བརྗོད་ན། གལ་སྲིད་འདི་འདྲའི་གི་སི་ཀུ་ཝེར་བརྗོད་ན། ཨ་ནི་འདི་ཡི་འདུག་སེ་སེ་མི་སར་ཀལ་གཉིས་འདུག་སེ་བཀབ་བཞག་ན། འདུག་སེ་མི་སར་ཀལ་བྱས། འདུག་བྱས་ན་སེ་མི་སར་ཀལ་གཉིས་བཀབ། ཨ་ནི་བྱས་ན་འདི་གཡས་གཡོན་གྱི་ཐོག་དེ། འདི་གི་ཨེ་རི་ཡ་དེ་དང་། འདི་གི་ཨེ་རི་ཡ་བྱས་ར། འདི་གི་ཨེ་རི་ཡ་ཤེབ་བྱེད་རྒྱུ་འདི་གི་ཨེ་རི་ཡ་བཙལ་ལབ་ན་ཨ་ནི་ག་འདྲ་བཙལ་དགོས་རེད། ད་འདི་ང་ཚོ་མང་པོ་ཡོང་གི་འདུག་སྤུ་གུ་ཚོ་དེབ་རྒྱབ་བཤད་རྒྱག་ཡ་ཡིན་པ་ཡིན་ན་དང་པོ་དེ་ལེབ་ཐག་ཉོ་གི་རེད། ཨ་ནི་དེ་གཏུབ་གི་གཏུབ་གི་དེ་མང་པོ་ཞིག་འཕྲོ་བརླག་འགྲོ་གི་འདུག་ཕྱུ་པ་བཟོ་ཡས་དང་ང་ཚོ་དུག་ལོག་བཟོ་ཡས་དེ་ནས་འོན་ཆུ་བཟོ་ཡས་དང་གཅིག་བཟོ་ག་རས་ཆ་ཞིག་ཉོ་ག་འགྲོ་གི་རེད། དངོས་གནས་ཕ་གིར་གཏུབ་ཅིག་བཟོ་ག་འགྲོ་གི་འཕྲོ་བརླག་ག་ཚོད་འགྲོ་གི་འདུག་འདི་བར་དེ་ལ། ད་འདི་འཕྲོ་བརླག་ཕྱིན་པ་ཞིག་རོ། འོ་འདི་སྟོན་སྟངས་ག་རེ་སྟོན་གི་འདུག་ལབ་ན་དཔེ་ཆ་བཞག་ན་ང་ཚོས་ཀྱི་དེབ་ལ་རྒྱབ་བཤད་རྒྱག་གི་དེབ་ཅིག་ག་ཚོད་རྒྱབ་བཤད་རྒྱག་ཞིག་ཉོས་པ་ཡིན་པ་ཡིན་ན་འདི་ག་ལ་དེབ་བཞག་ན། གཏུབ་ཡས་དེ་ག་འདྲ་གཏུབ་ཡས་ཅིག་ལྷག་དེ་ཡོད་ཞིག་ལ་དེ་ག་འདྲ་སེ་ལྷག་འདུག་ལབ་ན་དང་པོ་ཉོས་རྒྱུ་འདི་ནས་ག་ཚོད་བརྒྱབ་འདུག་ཨ། བྱས་ན་ག་རེ་ལྷག་འདུག་འཐེན་པ་རེད། ཊོ་ཊལ་འདི་ནས་ཕར་བེད་སྤྱོད་གཏང་རྒྱུ་འཐེན་པ་ཡིན་ན་ལྷག་མ་དེ་ག་ཚོད་དེ་ཤེར་བྱེད་རྒྱུ་དེ་ནང་བཞིན་རོ། ད་ནི་ང་ཚོ་རས་ཆ་འདྲ་ཉོས་པ་ཡིན་པ་ཡིན་ན་རས་ཆ་ག་ཚོད་ཉོས་འདུག་ད་ང་ཚོ་ཕྱུ་པ་འདྲ་ཤོད་ན་ག་ཚོད་སླེབས་འདུག་ཁོ་ཚོ་བཞི་དང་ཨ་ནི་ཕྱེད་ཀ་ནས་ཅིག་ལེགས་འདུག་བཞི་དང་ཕྱེད་ཀ་ནས་དངོས་གནས་ཕ་གི་ལ་བཟོས་ལ་ག་ཚོད་བེད་སྤྱོད་བཏང་འདུག་བྱས་ན་འཕྲོ་བརླག་ག་ཚོད་འགྲོ་འདུག་འཕྲོ་བརླག་འགྲོ་རྒྱུ་སྟོན་ལབ་ན། སྔོན་ནས་ག་ཚོད་ཉོས་འདུག་བེད་སྤྱོད་ག་ཚོད་བཏང་འདུག་ཨ་ནི་ལྷག་མ་དེ་འཐེན་ར། ཊོ་ཊལ་དེ་ནས་བེད་སྤྱོད་གཏང་རྒྱུ་དེ་འཐེན་དང་། ལྷག་མ་དེ་ཐོན་འགྲོ་གི་ར། འོ་དེ་ཚང་མ་ང་ཚོའི་བཙལ་སྟངས་འདི་ནང་ལ་ཀོན་སེབ་འདི་ནང་གནས་འགྲོ་གི་རེད། ད་འདི་ནང་ལ་ག་རེ་བྱེད་དགོས་ལབ་ཡིན་པ་ན་འདི་ནང་ག་རེ་བྱེད་དགོས་ལབ་ན། ABCD དེ་ང་ཚོ་གི་སི་ཀུ་ཝེར་ཞིག་རེད། སི་ཀུ་ཝེར་དེ་གི་ཚད་གཞི་ཞིག་རེད། དེ་ག་ཚོད་ལབ་ན་14་centimeter 14་centimeter རེད། So་14་centimeter བྱེད་རྒྱུ་གི་དེ་འདྲའི་གི་དེ་བརྗོད་ད་སི་ཀུ་ཝེར་བརྗོད་རེད། འདིའི་ནང་ལོགས་ལ་སེ་མི་སར་ཀལ་གཉིས་ཕར་ཇོའིན་བྱེད་ག་འགྲོ་དགོས་སུ་ཁོ་གཉིས་རང་བཞིན་གྱི་སར་ཀལ་ཅིག་ཡང་ཆགས་བསྡད་ཡོད་རེད། ད་བྱས་ན་ང་ཚོ་ཤེར་བྱེད་རྒྱུ་དེ་གི་ཨེ་རི་ཡ་ག་འདྲས་བཙལ་དགོས་འདུག་ལབ་ན་ད་དེ་གི་ཨེག་ཛམ་པལ་ནམ་བར་དང་པོ་དེ་སོ་ལུ་ཤན་ག་འདྲས་བཙལ་དགོས་འདུག་ད་སོལ་བྱས་ཤིག་དང་པོ་ང་ཚོ་སི་ཀུ་ཝེར་གང་ཟག་གི་ཨེ་རི་ཡ་ཅིག་བྱས། སོ་ཨེ་རི་ཡ་བཙལ་བ་ཡིན་ན། Area of square. Area of square ལབ་ན་A square བྲིས་ན་འགྲིག་རེད། ཡང་ཁ་ཤས་ཀྱིས་A square ལབ་བྲིས་ཡ་རེད། ག་རེ་བྲིས་ན་འགྲིག་ཁྱད་པར་ག་ཡེ་མི་འདུག་ར། A square བྲིས་ན་འགྲིག་ཨ་ནི་S square བྲིས་ན་འགྲིག་རོ། ད་ང་ཚོ་S རང་བྲིས་བཞག་ར། གཅིག་བྲིས་ན་ཡང་བསྟན་གི་རོ། So་A square ཅིག་ཡིན་པ་ཆ་བཞག་ད་A square ཡིན་པ་ན་S ག་རེ་འདུག་ལབ་ན་14སྤྲད་རེད་གི། So་14 into 14 centimeter སོང་ཙང་ centimeter square བྱས། ད་14དང་14ལབ་པ་ཡིན་པ་ན་ཁོ་ནམ་བར་གཅིག་གི་པར་ཕེག་རེད་བ། སོ་ནམ་བར་ག་ཚོད་ལབ་ན་196་centimeter square. སི་ཀུ་ཝེར་ག་ཅིག་བྲིས་འདུག་ལབ་པ་ཡིན་པ་ན་ཁོ་ཨེ་རི་ཡ་རེད། ཨེ་རི་ཡ། སི་ཀུ་ཝེར་དེ་ན་མཐོང་བ་ཡིན་པ་ན་ཁོ་ཨེ་རི་ཡ་ཅིག་སྐད་བཤད་དགོས་རེད། དེ་མེད་པ་བྱས་ལ་སེན་ཊི་མི་ཊར་དང་མི་ཊར་དང་ཀི་ལོ་མི་ཊར་སྐད་བཤད་དགོས་ན་ཁོ་ང་ཚོ་ག་རེ་རེད། ཌི་སི་ཊེན་སི་ཅིག་རེད། ད་འགའ་ཤས་ཧུ་ད་ར་ཁིའུབ་ཡོད་ན་ག་རེ་བྱེད་ཀྱི་འདུག་ཁིའུབ་ཡོད་པ་ཡིན་པ་ན་ཁོ་ཝོ་ལུམ་ཅིག་མི་བཏགས། སོ་འདི་ང་ཚོ་གི་one dimension, two dimension, three dimension. One dimension ལབ་ན་ཌི་སི་ཊེན་སི་སྐད་བཤད་དགོས་རེད། Two dimension ལབ་པ་ཡིན་པ་ན་ཨེ་རི་ཡ་སྐད་ཆ་བཤད་དགོས་རེད། Three dimension ལབ་པ་ཡིན་པ་ན་ཝོ་ལུམ་ཅིག་སྐད་བཤད་དགོས་རེད། སོ་དེ་སི་ཀུ་ཝེར་བྲིས་དགོས་དེ་ཨེ་རི་ཡ་ཅིག་ཡིན་པ་སོང་ཙང་བྱས། འདི་ང་ཚོ་གི་ག་རེ་ལྟ་ལ་སི་ཀུ་ཝེར་འདི་ཨེ་རི་ཡ་རེད། ད་ང་ཚོ་སེ་མི་སར་ཀལ་གཉིས་འདི་གི་སར་ཀལ་ཅིག་རེད་བ། སར་ཀལ་ཁ་ཐུག་བྲིས་བཞག་ན་རེད་བ། སར་ཀལ་གི་ཨེ་རི་ཡ་འདི་འདྲ་རེད་བ། Area of circle ལབ་ཡིན་པ་ན་ང་ཚོ་pi r square ཁ་ཐུག་བྲིས་བཞག་རོགས། R དེ་ཡང་ཧ་གོ་འདུག pi ལབ་ན་22 by 7 into radius ལབ་ན་ད་འདི་འདུག 14གང་ཚ་ཡིན་ན་འདི་7རེད། འདི་7གི་14ཆགས་ཀྱི་རེད། Radius ག་རེ་འདུག་ལབ་ན་7རེད། 7 into 7 འདི་ཡང་ང་ཚོ་གི་7རེད། 7གཅིག་བཀར་བཏང་། So seven twos are 14, 1 4, and seven twos are 14, 15, 154. ད་ང་ཚོ་གི་ཤེབ་ཨེ་རི་ཡ་བཙལ་བ་ར། Therefore, the area of shaded region. Area of shaded region དེ་ག་རེ་ཐུག་ཆགས་ཀྱི་འདུག་ལབ་ན། སི་ཀུ་ཝེར་ནས་ཨན་ཤེ་ཌེཌ་འཐེན་ན་རོ། Square minus unshaded། So square ག་ཚོད་འདུག་ན་196་minus unshaded 154། རེད་བ། དེ་ཡར་centimeter square བྱས། Which is equal to དེ་ནས་དེ་མར་འཐེན་ན་2་བྱས། དགུ་ནས་ལྔ་འཐེན་ན་4། So་42་centimeter square དེ་ཁོས་shaded བྱས་བཅུག་འདི་ག་ཚོད་རེད་འདུག་ན་42་centimeter square གི་ཨེ་རི་ཡ་རེད། ད་འདི་ང་ཚོ་གི་འགྲོ་སྟངས་གཅིག་དེ་འདྲ་ཅིག་ད་ལྟ་ཀོན་སེབ་ཏུ་འགོ་ཚུགས་ད་རོ། ཨ་ནི་རྩིས་རྒྱག་དེ་དེ་རང་དེ་ལས་སླ་ཆགས་ཀྱི་རེད། དེ་ཀོན་སེབ་ཏུ་ཕར་འགོ་ཚུགས་པ་བྱེད་རོགས་བྱེད་བྱས། སོ་འདི་དང་པོ་དེ་བྱས། ད་ངས་གཉིས་པ་དེ་ལ། ཨེག་ཛམ་པལ་གཉིས་པ་དེ། ཨེག་ཛམ་པལ་གཉིས་པ་དེ། ད་གལ་སྲིད་ང་ཚོ་ཨེག་ཛམ་པལ་གཉིས་པ་དེ་ལ་གལ་སྲིད་ང་ཚོ་ལ་དེ་འདྲ་ཞིག་ཆ་བཞག་སེ་མི་སར་ཀལ་བྱས་ན། དེ་འདྲ་བྱས། དེ་འདྲས་ཀྱི་ང་ཚོ་ལ་སེ་མི་སར་ཀལ་བྱས་ན། ཨ་ནི་དྲི་བ་ག་རེ་ལབ་ཡིན་པ་ན་སེ་མི་སར་ཀལ་དེ་གི་ཨེ་རི་ཡ་བཙལ་ལབ་རེད། Find the area of this semicircle. སེ་མི་སར་ཀལ་དེ་གི་ཨེ་རི་ཡ་བཙལ། ཨེ་རི་ཡ་བཙལ། ད་ཡིན་ན་འདི་ག་ལ་གི་ཝིན་ག་རེ་སྤྲད་འདུག་ལབ་པ་ཡིན་ན་གཞན་པ་ནམ་རྒྱུན་ཡིན་པ་ན་ཨེ་རི་ཡ་བཙལ་ལབ་རེད། སེ་མི་སར་ཀལ་དང་སར་ཀལ་གཉིས་ལ་ཨེ་རི་ཡ་བཙལ་ན་རེ་ཌི་ཡས་དགོས་རེད། ཡིན་ནའི་རེ་ཌི་ཡས་ག་རེ་སྤྲད་མེད། འདིར་ག་རེ་སྤྲད་རེད། པེ་རི་མི་ཊར་སྤྲད་རེད། Perimeter is equal to 72། ཡ་མི་ཊར་ཡིན་པ་ཆ་བཞག་སེ་མི་སར་ཀལ་ཆེན་པོ་བྱུང་ད་72་པའི་སེ་མི་རོ། ཐང་ལ་ཚད་རྒྱབ་ན་ཞིག་རེད་ད་ག་ད། འོ་དེ་འདྲས་ཀྱི་72་མི་ཊར་ཞིག་བརྗོད་བརྗོད་རེད། ད་ང་ཚོ་ཀལ་ཀུ་ལེ་ཤན་ལ་ག་རེ་ལབ་ན། དྲི་བ་ནང་ག་རེ། Find the area. Find the area. དེ་གི་ཨེ་རི་ཡ་བཙལ་དང་། ན་ཐག་ཆོད་ལ་ན་སོ་ལུ་ཤན། དང་པོ་ང་ཚོ་པེ་རི་མི་ཊར་དེ་བེད་སྤྱོད་བཏང་ནས་ཨར་ཐོན་པ་དགོས་རེད། ཨ་ནི་ཨར་དེ་རག་པ་ཡིན་པ་ན་ང་ཚོས་ག་རེ་བཙལ་ཐུབ་ཀྱི་རེད། སེ་མི་སར་ཀལ་དེ་གི་ཨེ་རི་ཡ་བཙལ་ཐུབ་ཀྱི་རེད། སོ་ད་ཨར་བཙལ་བ་ལ་པེ་རི་མི་ཊར་བེད་སྤྱོད་བཏང་ལ། པེ་རི་མི་ཊར་ལབ་ན་སར་ཀལ་ནང་ལ་ང་ཚོ་བེད་སྤྱོད་བཏང་ན་སར་ཀམ་ཕ་རེན་སི་ལབ་ཀྱི་རེད་བ། So circumference equal to ལ། ད་དེ་གི་སར་ཀམ་ཕ་རེན་སི་ག་རེ་ཐོན་ན་དེ་ནས་འདི་བུ་དེ་རེད་བ། དེ་ནས་འདི་བུ་དེ་ག་རེ། སར་ཀལ་གྱི་སར་ཀམ་ཕ་རེན་སི་ཕྱེད་ཀ་རེད་བ། སར་ཀལ་ནང་ལ་ང་ཚོ་ག་རེ་རེད། སར་ཀལ་ནང་ལ་སར་ཀམ་ཕ་རེན་སི་ཕོར་མུ་ལ་2་pi་r་རེད་བ། དེ་ལ་ཕྱེད་ཀ་བཏང་དེ་ལ་ཕྱེད་ཀ་བཏང་ན་སེ་མི་སར་ཀལ་རེད་བ། སེ་མི་སར་ཀལ་ག་རེ་pi་r་རེད་བ། སོ་དེ་ལ་ང་ཚོ་བྱས་ཙང་pi་r་བྱས། པ་ལ་སི། དེ་ནས་འདི་སྡོམ་མེད་ར། དེ་ཌའི་མི་ཊར་ར། ཌའི་མི་ཊར་ལ་ག་རེ། རེ་ཌི་ཡས་གཉིས་རེད་བ། So་2r's། ད་འདི་ང་ཚོ་གི་པེ་རི་མི་ཊར་གྱི་འདི་རེད། ཁ་ས་སེ་མི་སར་ཀལ་གྱི་པེ་རི་མི་ཊར་ཕོར་མུ་ལ། ད་ཡིན་ན་སར་ཀམ་ཕ་རེན་སི་སྤྲད་རེད་ག་72། So write 72 here. ད་འདི་དང་འདི་གཉིས་ཆར་ལ་ག་རེ་འདུག་ཨར་འདུག་ཨར་དེ་ངས་ལན་ཅིག་ཚུར་ཀོ་མན་བཏོན། དེ་ལ་ག་རེ་ལབ་སོང་། པའི། པའི་གི་ཝེ་ལུ་22 by 7 plus དེ་ལ་ག་རེ་ལབ་སོང་། 2 ལྷག་སོ་དེ་ངས་ཁོ་རོ་སི་མ་ལ་བཏང་ཡ་འདི་1་ར། 1 into 22, isn't it? 72 equal to r བྱས། དེ་ཡར་བཏང་22་བྱས། Plus 7 twos are 14, 1 sevens are 7. ད་གང་གཉིས་དེ་བསྡོམས་རོ། རང་ཆ་རང་ཆ་བྲིས་དང་། 72 equal to r མར་བྲིས། གང་གཉིས་དེ་བསྡོམས་པ་ཡིན་ན་དེ་དེ་དེ་བསྡོམས་ན་3། དེ་དེ་བསྡོམས་ན་6། 36 divided by 7. ད་ཁོ་རོ་སི་མ་ལ་བཏང་། 72 into 7 ཡར་བཏང་གི་རོ། Divided by 36, which is equal to r. ད་7 30, okay, དེ་བཏང་འགྲིག་དོ་དེ། 30, 36 ones are 36, 36 into 2, 72 རེད་བ། So 2 sevens are 14, r equal to 14 meter རེད་ལ། ཨར་དེ་ག་རེ་ཡིན་ལྟ་ལབ་ན་མི་ཊར། ཨ་ནི་ཨར་ལ་རེ་ཌི་ཡས་དེ་རེད་བ། སོ་དེ་ནས་དེ་བར་དུ་ག་ཚོད་འདུག་ལབ་ན་ཨ་ནི་14་མི་ཊར་འདུག་ལ། 14་མི་ཊར། 14་མི་ཊར་འདུག་ལ། ཨར་སླེབས་པ་ཡིན་པ་ན་ང་ཚོ་ག་རེ་བཙལ་ཐུབ་རེད་ད། ཨེ་རི་ཡ་བཙལ་ཐུབ་རེད། Therefore area ད་གཞི་ནས་རེད། Area of semicircle equal to ད་area of semicircle ལ་ནི་ཕྱེད་ཀ་བཏང་རྒྱུ་རེད་བ། ག་རེ་ཕྱེད་ཀ་བཏང་ལབ་ཡིན་པ་ན་pi r square ལ་divide by 2་བཏང་རྒྱུ་རེད། Pi r square ལ་divide by 2་བཏང་ན་pi r square ལ་ནི་area of circle་རེད་བ། Area of circle ལ་ཕྱེད་ཀ་བཏང་ན་སེ་མི་སར་ཀལ་རེད་བ། So which is equal to pi ལབ་ན་22 by 7 into radius ང་ཚོ་དེ་བཙལ་ཐུབ་14་into 14་རེད་བ། 14 into 14 divided by 2 meter square བྱས། ད་ཀ་བཏང་འདུག་བ་དེ། དེ་7 ones are 7, 7 twos are 14, 2 དང་2་ཀ་བཏང་། 22 into 114 meter square. So 14 ལ་22་གིས་བཏང་བས་ན་2 fours are 8, 2 ones are 2 into 2 fours are 8, 2 ones are 2. and 803, 308 meter square. So therefore, the area of the semicircle is 308 meter square. So དེ་ངས་ཀྱི་དེ་རིང་གི་ད་ཨེག་ཛམ་པལ་འདྲ་ཞིག་དེ་ཡིན། སྤྱིར་བཏང་ད་ལས་སླ་པོ་འདྲ་ཞིག་ཡོད་རེད། ད་དེ་ཚོ་གི་ཀལ་ཀུ་ལེ་ཤན་བྱེད་སྟངས་དེ་ལ་ལྟ་ནས་ཨ་ནི་དེ་ངས་དྲི་བ་ཨ་ནི་བཞི་ཞིག་ཡོད། ཨ་ནི་བཞི་དེ་ཕར་སིམ་ལི་ཕའི་བྱེད་རོགས་གྱིས། དེ་བྱས་ད་དེ་མཇུག་མ་སྒྲིལ་སྔོན་ལ་རོ། དེ་ནང་དྲི་བ་དེ་ཞིག་བ་དེ་དྲི་བ་དེ་ངས་ཏོག་ཙམ་འགྲེལ་བཤད་རྒྱག་པ་ཡིན་པ་ན། དེ་ག་རེ་ལབ་ཡིན་པ་ན། དེ་ནམ་རྒྱུན་ཁ་སོ། ནང་ལ་བསམ་བློ་བཏང་བསྡད་ན་རོ། མཚམས་མཚམས་ང་ཚོ་གི་རྒྱ་གར་ནས་སྐད་བཏང་ནང་ལ་རྩིས་བཏང་བཅུག་རོ། དངུལ་ག་ཚོད་རེད། དངུལ་ཤ་སྐྱ་ག་ཚོད་རེད། སྤྲད་ཤག་ཤག་ཚོད་ལ་མེད་པ་བྱས། ཁོང་ཚོས་རྩིས་ག་རེ་བརྒྱབ་ཚར་བ་ལབ་ཡིན་པ་ཡིན་ན། འདི་ནང་ལོགས་ལ་ཁོས་སྐ་རགས་བཏང་རྒྱུ་འདི་ནང་ལོགས་ལ་ཨེ་རི་ཡ་ག་ཚོད་འདུག་ཨེ་རི་ཡ་རྩིས་རྒྱག་རེད། སོ་ཨེ་རི་ཡ་ག་ཚོད་ཡོད་པ་འདི་ནང་ལ་ང་ཚོ་ཨང་ནང་གསུམ་ཡོད་རེད་ད། དང་པོ་དེ་ལ་ཊོ་ཊལ་ཨེ་རི་ཡ་ག་ཚོད་འདུག་ཁང་པ་རྩིས་བཏང་ར། ཁང་པ་རྩིས་བཏང་ཡིན་གྱི་ཊོ་ཊལ་ཨེ་རི་ཡ་ག་ཚོད་འདུག་གཉིས་པ་དེ་ལ་རོ། ཨ་ནི་ཁྱོན་བསྡོམས་ནས་དངུལ་ག་ཚོད་སྤྲད་ཡིན། གསུམ་པ་དེ་ལ་མི་ཊར་སི་ཀུ་ཝེར་གཅིག་གཅིག་ལ་དངུལ་ག་ཚོད་སྤྲད་ཡིན། ཨང་ནང་གསུམ་ཡོད་རེད། བྱས་དེ་ང་ཚོས་དངུལ་ག་ཚོད་སྤྲད་མ་སྤྲད་ལ་ཞིག་ལ་དང་པོ་ག་ཚོད་ཨེ་རི་ཡ་ཁྱོན་བསྡོམས་ནས་ཨེ་རི་ཡ་ག་ཚོད་ཡོད་པ་དེ་འགོ་ཚུགས་དགོས་རེད། འདི་གི་ཁྱོན་བསྡོམས་པའི་ཨེ་རི་ཡ་དེ་གཅིག་འགོ་ཚུགས་པ་ཡིན་པ་ཡིན་ན། ཨ་ནི་འདི་འདྲ་རེ་རེ་ལ་ང་ཚོས་དངུལ་ག་ཚོད་སྤྲད་ཡིན། ཨ་ནི་འདི་ཧ་གོ་དགོས་ན་འདི་ནང་ལ་མི་ཊར་ག་ཚོད་ཡོད་དེ་ཧ་གོ་འགྲོ་གི་རེད། ད་འདི་གཅིག་པ་གཅིག་རྐྱང་ཅིག་རེད་བ། འདི་ནང་ལོགས་རེ་ཝོ་ལུ་ཤན་ཡོད་རེད་བ། དཔེ་ཞིག་སྐོར་ར་རྒྱག་ནས་ཕྱིན་པ་ན་ལབ་རེད། ངས་དེ་ཅོག་བྱོས། ངས་འགོ་འདི་ནས་བཙུགས་པ་རེད། འགོ་འདི་ནས་ཕར་བཙུགས། ཨ་ནི་འདི་ནས་འདུག་ཕར་ཡོང་སྐོར་ར་གཅིག་བྱས། འདི་ནས་ཕར་སྐོར་ར་གཉིས་བྱས། ད་ག་ཚོད་བར་དུ་ང་སྐོར་ར་རྒྱག་ནས་ཕར་གི་སྐོར་ར་ག་ཚོད་ཡོད་མེད་དེ། རེ་ཝོ་ལུ་ཤན་ནང་ལ་སྐོར་ར་རྒྱག་རོགས། དེ་འདུག་སེ་དེ་རྟགས་རྒྱག་ན། རྗེས་ལ་འདུག་སེ་སྐོར་ར་ཡང་བསྐྱར་དེ་ལས་ན་དེ་ལས་རེ་ཝོ་ལུ་ཤན་གཅིག་ལེགས་རོགས། ང་ཚོ་འདུག་སེ་ནས་རེ་ཝོ་ལུ་ཤན་ལབ་ན་ངས་སྐོར་ར་འདུག་སེ་ཕར་གཅིག་རྒྱག་ན་རེ་ཝོ་ལུ་ཤན་གཅིག་རོགས། སྐོར་ར་གཉིས་པ་རྒྱག་ན་རེ་ཝོ་ལུ་ཤན་གཉིས་རོགས། བྱས་ཙང་ཕ་གི་ནས་འདི་བར་དུ་ཡོང་བ་ལ་རེ་ཝོ་ལུ་ཤན་སྐོར་ར་ག་ཚོད་རྒྱག་གི་འདུག་ལབ་ན། དང་པོ་ང་ཚོ་འདི་གི་ཌི་སི་ཊེན་སི་དེ་འགོ་ཚུགས་དགོས་རེད། ཌི་སི་ཊེན་སི་འགོ་ཚུགས་དགོས་རེད། གཉིས་པ་དེ་ལ་ངེད་ཀྱི་སར་ཀམ་ཕ་རེན་སི་དེ་འགོ་ཚུགས་དགོས་རེད། སར་ཀམ་ཕ་རེན་སི་ལབ་ན་འདི་གི་འདི་རོ། ད་མཐའ་འཁོར་རིང་ཚད་རེད། མཐའ་འཁོར་རིང་ཚད་དེ་འགོ་ཚུགས། བྱས་ཙང་ཌི་སི་ཊེན་སི་ག་ཚོད་ཡོད་པ་དེ་ལ་མཐའ་འཁོར་རིང་ཚད་བྱས་རེད། སར་ཀམ་ཕ་རེན་སི་དེ་གི་ཌི་ཝའིཌ་བྱས་ན་ཨ་ནི་སྐོར་ར་ག་ཚོད་རྒྱབ་མ་རྒྱབ་དེ་ཐོན་ཡོང་གི་རེད། ད་དེ་ཡང་ཀོན་སེབ་ཅིག་འགོ་ཚུགས་པ་བྱེད་རོགས་བྱེད། དེ་དྲི་བ་དེ་འདྲ་མང་པོ་སླེབས་ཀྱི་རེད། སྤྱིར་བཏང་ཡིག་ཚད་ནང་ལ་དེ་འདྲ་མང་པོ་སླེབས་རེད། དེ་འགོ་ཚུགས་པ་བྱེད་རོགས་བྱེད། དེའི་ནང་ལ་ཨང་ནང་གསུམ་ཡོད་རེད་ད། ཊོ་ཊལ་རིང་ཚད་དེ་གཅིག་བྱས། སྐོར་ར་ཐེངས་ག་ཚོད་རྒྱབ་མ་རྒྱབ་དེ་གི་གཉིས་བྱས། ཨ་ནི་འདི་གི་སར་ཀམ་ཕ་རེན་སི་དེ་ག་ཚོད་ཡིན་མིན་དེ་གསུམ། བྱས་ཙང་སར་ཀམ་ཕ་རེན་སི་རྙེད་པ་ལ་འདི་འདྲ་བོ་བྱས་ན་སར་ཀམ་ཕ་རེན་སི་རྙེད་པ་ལ་འདི་རེ་ཌི་ཡས་རྙེད་ན་སར་ཀམ་ཕ་རེན་སི་རྙེད་ཀྱི་རེད་བ། སོ་ད་འདི་སྐོར་ར་ག་ཚོད་རྒྱག་གི་འདུག་ལབ་པ་ཡིན་པ་ན་འདི་གི་ཌི་སི་ཊེན་སི་འདི་སྒང་ལ་ཨ་ནི་འདི་གི་སར་ཀམ་ཕ་རེན་སི་དེ་གི་ཌི་ཝའིཌ་བྱེད་དང་ཨ་ནི་སྐོར་ར་ཐེངས་ག་ཚོད་རྒྱབ་མ་རྒྱབ་དེ་ཐོན་འགྲོ་གི་རེད། སོ་དེ་ཡིན་པ་སོང་འདིའི་ཐོག་ལ་རོ། ཨ་ནི་ནང་ལས་བྱེད་རོགས་བྱེད་ཡུལ་ནས་འདི་ནང་ལ་དྲི་བ་བཞི་བྱོས། ཡ་ཡ། ཨ་ནི་སང་ཉིན་ང་ཚོ་ཡང་གཅིག་པ་གཅིག་རྐྱང་ད་དེ་དྲི་བ་མ་འདྲ་འདྲ་བ་ཞིག་དང་སོལ་བྱེད་སྟངས་མ་འདྲ། ད་ཡིན་ནའི་སང་ཉིན་ང་ཚོ་ག་རེ་བྱས་ན་ད་སློབ་ཚན་ནང་ལ་ཡོད་ནང་བཞིན་གྱི་ང་ཚོ་སེག་ཊར་དང་སེག་མེན་ཊི་ནས་བྱོས་བ་འོང་དེ་བེད་སྤྱོད་བཏང་ནས་ཨ་ནི་ང་ཚོ་ཀལ་ཀུ་ལེ་ཤན་ག་འདྲ་བྱེད་དོ་འོ་དེ་བྱེད་ཡིན། ཡ་ཡ། ཨ་ནི་བཀྲ་ཤིས་བདེ་ལེགས།